ཨ་མི་རི་ཀའི་གཞུང་གིས་ཨ་རིའི་གྲོས་ཚོགས་ལ་བོད་དོན་འབྲེལ་བའི་ལས་དོན་སྙན་ཐོ་ཕུལ་བའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་དབར་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་ཡོང་ཐབས་གནང་བཞིན་ཡོད་པ་བཀོད་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་རྣམ་གཉིས་ཨ་མི་རི་ཀའི་རྒྱལ་སའི་ཁུལ་གྱི་གཞུང་འབྲེལ་ཕྱོགས་བསྐྱོད་དངོས་སུ་དབུ་འཛུགས་གནང་ཞིང་། བདུན་ཕྲག་རྗེས་མར་འཚོགས་རྒྱུའི་འཛམ་གླིང་གྲོས་ཚོགས་ཀྱི་བོད་དོན་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོར་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དབུ་བཞུགས་གནང་གི་ཡོད་པ་གསུངས་བྱུང་། རྫ་སེར་ཤུལ་ས་གནས་ནས་བོད་མི་ན་གཞོན་ཤེས་ཡོན་ཅན་བློ་གྲོས་ལགས་གློ་བུར་དུ་རྒྱུ་མཚན་སོགས་གསལ་ཁ་གང་ཡང་མེད་པར་འཛིན་བཟུང་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་བཞི་པ་ཚེས་18དང་ཕྱི་ལོ་2022ཕྱི་ཟླ་དྲུག་པའི་ཚེས་19གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གནས་ཚུལ་ཁག་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་རིགས་དང་ལྷོ་ཀོ་རི་ཡ་སོགས་ཀྱི་དད་ལྡན་པར་མཇལ་ཁ་བསྩལ་བ་དང་། ཁོང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དངོས་སུ་མཇལ་བས་སེམས་ནང་འགྱུར་བ་ཆེན་པོ་འགྲོ་ཡི་ཡོད་པ་ངོས་འཛིན་གནང་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་སྤྱི་ཟླ་དྲུག་པ་གི་ཚེས་པ་11ཉིན་དམིགས་བསལ་མཇལ་ཁ་གི་སྐབས་དང་བསྟུན་རྒྱ་གར་དཔོན་རིགས་ཁག་ཅིག་དང་བོད་མི། སོག་རིགས་དང་ལྷོ་ཀོ་རི་ཡ་གི་དད་ལྡན་པ་ཁག་ཅིག་བཅས་ལ་མཇལ་ཁ་བསྩལ་ཡོད་པ་དང་ཆབས་ཅིག་སྐབས་དོན་དང་འབྲེལ་བའི་བཀའ་སློབ་ལམ་སྟོན་ཀྱང་གནང་ཡོད་པ་དང་། སོག་རིགས་མཇལ་ཁ་ཞུ་མཁན་རྣམས་ཀྱི་གསུང་བསྒྱུར་གནང་མཁན་བསྟན་འཛིན་ལེགས་སྨོན་ལགས་ནས། སོག་པོ་མང་ཆེ་བས་རྒྱལ་བ་རིན་པོ་ཆེ་ལས་གསུང་ཆོས་ཞུ་རྒྱུ་ལ་དོ་སྣང་དང་། ཁོང་ལས་དངོས་སུ་གསུང་ཆོས་དང་མཇལ་ཁ་ཞུས་ནས་ཁོང་ཚོའི་སེམས་ནང་འགྱུར་བ་ཤུགས་ཆེ་ཐེབས་ཀྱི་ཡོད་པ་མ་ཟད། ད་ལྟ་འདིར་ཕེབས་སོག་པོ་ཚོར་རྒྱལ་བ་རིན་པོ་ཆེར་དངོས་སུ་མཇལ་ཏེ་སྤྲོ་སྣང་དང་དད་པའི་དབང་གིས་མིག་ཆུ་ཤོར་སོང་ཞེས་འགྲེལ་བརྗོད་གནང་གི་འདུག། ད་ལོ་ང་ཚོ་རོགས་པ་འདི་ཚོ་ད་གསུང་ཆོས་ཞུ་ག་ཚུར་སླེབས་ཡོད་རེད། ད་ཁོ་རང་ཚོ་དུས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་དུས་སྒང་ལ་ཁོ་རང་ཚོ་གི་སེམས་དེ་སྤྲོ་སྣང་གི་དེ་ཅིག་སེམས་ནང་ལ་སྤྲོ་སྣང་ཤུགས་ཆེན་པོ་སླེབས་ཀྱི་དེ་ནི་ཁོ་རང་ཚོ་མིག་ཆུ་ཤོར་གྱི་དེ་འདྲ་བེད་ཅིག་ཞེ་པོ་ཅིག་གི་དད་པ་ཡོང་གི་འདུག། ད་ང་ཚོ་དད་པ་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོང་ཡ་དེ་ང་ཚོ་མི་ཐོག་གཅིག་དང་མི་ཐོག་གཅིག་གཉིས་ཀྱི་སྐད་ཆ་མ་རེད། ང་ཚོ་༸གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གསུམ་པ་ནས་བཟུང་སྟེ་ང་ཚོ་སོག་པོ་དང་རྒྱལ་བ་རིན་པོ་ཆེ་གཉིས་ཀྱི་བར་ལ་ཏཱ་ལའི་བླ་མ་བར་ལ་འབྲེལ་བ་ཤུགས་ཆེན་པོ་བྱུང་ཡོད་རེད། ད་དེ་འབྲེལ་བ་ལོ་རྒྱུས་ཐོག་ནས་བཤད་ན་དཔེ་མང་པོ་སྐད་ཆ་བཤད་ཡ་འདུག་བ། དེ་ཡིན་ཙང་ལོ་མང་པོའི་རིང་ལ་མི་རབས་མང་པོའི་རིང་ལ་ང་ཚོ་འདུག་འབྲེལ་བ་བྱས་ཀྱི་འདུག་བསྡད་དེ་ཡོད་རེད། དེ་ཡིན་ཙང་དད་པ་དེ་ཤུགས་ཆེན་པོ་འདུག། ཡང་ལྷོ་ཀོ་རི་ཡ་གི་མི་རིགས་ཁག་ཅིག་ནས་གོང་ས་མཆོག་ལ་མཇལ་ཁ་ཞུས་པ་མ་ཟད། མགོན་པོ་གང་ཉིད་ལ་བཀའ་སློབ་ལམ་སྟོན་ཞུས་པའང་བརྙན་འཕྲིན་དུ་ཕབ་སྐྲུན་གྱིས་ཡུལ་ལུང་དེར་རྒྱང་སྲིང་གནང་འཆར་ཡོད་པ་དང་། ལྷོ་ཀོ་རི་ཡ་གི་དགེ་སློང་ཆིན་ཨོག་ལགས་ནས། ལོ་མང་གི་གོང་ནས་རྒྱལ་བ་རིན་པོ་ཆེ་བླ་མར་བསྟེན་ཏེ་ཆོས་འབྲེལ་ཞུ་བཞིན་པ་དང་། ལྷོ་ཀོ་རི་ཡ་གི་གསུང་ཆོས་ཁག་ཀྱང་གོ་སྒྲིག་གནང་གི་ཡོད་པ་དང་། ད་ལན་གོང་ས་མཆོག་གིས་བྱང་སེམས་དང་སྤྱོད་འཇུག་ལ་དོ་སྣང་གནང་དགོས་པ་གི་ལམ་སྟོན་ཕེབས་པ་འགྲེལ་བརྗོད་གནང་གི་འདུག། ཏཱ་ལའི་བླ་མ께서 보리심에 관한 말씀을 해주셨고། སྤྱིར་བཏང་ལྷོ་ཀོ་རི་ཡ་གི་ནང་བྱང་ཆུབ་སེམས་ལ་དེ་ཙམ་རྒྱུས་མངའ་དོ་སྣང་མེད་པས། རྒྱལ་བ་རིན་པོ་ཆེས་བྱང་ཆུབ་ཀྱི་སེམས་ཀྱི་སྐོར་གསུང་བ་དང་འབྲེལ་སྤྱོད་འཇུག་ལ་ཉམས་ལེན་དོ་སྣང་བྱ་དགོས་པ་སོགས་གསུང་བར་བརྟེན། ཁོ་རང་གི་སེམས་ནང་ཕན་ཐོགས་ཆེན་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་ལྷོ་ཀོ་རི་ཡ་གི་མཇལ་ཁ་ཞུ་མཁན་ཝུ་ཡང་ཁིམ་ལགས་ནས། ཏོག་དབྱིབས་ནད་ཡམས་ཞི་འཇམ་སོང་བ་གི་ལོ་གཉིས་ཀྱི་རྗེས་སུ། ཡང་བསྐྱར་གོང་ས་མཆོག་དང་མཇལ་ཁ་རག་པར་ཧ་ཅང་དགའ་ཚོར་ཆེན་པོ་བྱུང་བ་དང་། གོང་ས་མཆོག་གི་ལམ་སྟོན་ཁག་གཞོན་སྐྱེས་ཚོར་དགོས་མཁོ་ཆེན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག། His Holiness teaching is really, really helpful for young generations. གོང་ས་མཆོག་གིས་དངོས་པོ་ཐམས་ཅད་འགྱུར་བའི་ཆོས་ཅན་ཡིན་པ་དང་འདོད་སྲེད་སྤང་དགོས་པ། གཞན་ཕན་གྱི་བསམ་བློ་བཅས་ཀྱི་སྐོར་ལམ་སྟོན་ཕེབས་བཞིན་པ་དེས། ལྷོ་ཀོ་རི་ཡ་ཙམ་མིན་པར་གཞོན་སྐྱེས་སྤྱི་ལ་དགོས་མཁོ་དང་ཕན་ཐོགས་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་སོང་ལ། རིང་མིན་སྐུ་སྒེར་ཡིག་ཚང་ནས་ཟླ་དུས་ཚེས་གྲངས་གཏན་འཁེལ་བྱུང་བ་དང་འབྲེལ། གོང་ས་མཆོག་གིས་ལྷོ་ཀོ་རི་ཡ་གི་མི་རིགས་ཚོར་མདོ་སྡེ་ཤེས་རབ་སྙིང་པོ་བཀའ་ཁྲིད་ཀྱི་ཞལ་བཞེས་གནང་གྲུབ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཉེ་བའི་ཟླ་བ་དྲུག་ཙམ་གྱི་སྔོན་ལ་རྒྱ་ནག་གཞུང་གིས་ཆེད་བསྐོས་བྱས་པའི་ཟི་ཁྲོན་ཞིང་ཆེན་ཟེར་བའི་ཉེན་རྟོག་པས་རྫ་སེར་ཤུལ་རྫོང་འབུམ་ཉིན་སྡེ་བ་ནས་ཡིན་པའི་བོད་མི་ན་གཞོན་ཤེས་ཡོན་ཅན་བློ་གྲོས་ལགས་གློ་བུར་དུ་རྒྱུ་མཚན་སོགས་གསལ་ཁ་གང་ཡང་མེད་པར་འཛིན་བཟུང་གིས། རྒྱ་ནག་གི་ཁྲིན་ཏུ་གྲོང་ཁྱེར་དུ་བཙན་ཁྲིད་བྱས་ཡོད་པ་དང་། འཛིན་བཟུང་བྱས་པའི་དུས་ཚེས་ངེས་གཏན་ཤེས་རྟོགས་མེད་ཅིང་། ད་ལྟའི་ཆར་ཁོང་ལ་བཙོན་འཇུག་ཁྲིམས་ཐག་གཅོད་གྲབས་ཡོད་པ་ནང་མི་ཚོར་འབྲེལ་ཡོད་ཁག་གི་བརྒྱུད་ནས་གོ་ཐོས་བྱུང་བ་ཙམ་ལས། གཞན་ཁོང་བཙོན་ཁང་དང་བཀག་སྐྱིལ་ཁང་གང་དུ་ཡོད་མེད་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གནས་ཡོད་པ། བོད་དང་བཙན་བྱོལ་ནང་དུ་ཡོད་པའི་འབྲེལ་ཡོད་བོད་མི་ཁག་ཅིག་གིས་འགྲེལ་བརྗོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པ་གཅིག་གིས་གསུངས་ན། ནམ་རྒྱུན་རྫོང་རིམ་པ་ནས་མི་སྣ་ཡོང་སྟེ་བོད་མི་འཛིན་བཟུང་བྱེད་ཀྱི་ཡོད་ཀྱང་། ད་རེས་ཟི་ཁྲོན་གྱི་ཞིང་ཆེན་རིམ་པ་ནས་བློ་གྲོས་ལགས་འཛིན་བཟུང་བྱེད་དུ་མི་སྣ་བཏང་ཡོད་པ་དང་། དེ་ཡང་བློ་གྲོས་ལགས་འཛིན་བཟུང་བྱེད་དོན་ནི་ཕྱི་ཕྱོགས་སུ་འབྲེལ་བ་བྱེད་པའམ། ཡང་ཁག་ཅིག་གིས་ཁོང་ཤེས་ཡོན་ཡག་པོ་ཡོད་མཁན་ཞིག་ཡིན་སྟབས། སྐད་ཡིག་ཐོབ་ཐང་སྐོར་ལ་སྐད་ཆ་བཤད་པ་བཅས་ཀྱིས་མིན་ནམ་སྙམ་པའི་ཚོད་དཔག་བྱེད་བཞིན་ཡོད་པ་ལས། རྒྱུ་མཚན་གསལ་པོ་ཐག་ཆོད་པ་ཞིག་སུ་ལ་ཡང་བརྗོད་རྒྱུ་མེད་པ་མ་ཟད། ཁོང་འཛིན་བཟུང་དགོས་པའི་རྒྱུ་མཚན་སོགས་ནང་མིར་གསལ་བཤད་གང་ཡང་བྱས་མེད་པ་འགྲེལ་བརྗོད་གནང་གི་འདུག་བློ་གྲོས་ལགས་ནི་ལོ་ན་30་ཙམ་ལ་སོན་ཅིང་། ཕ་མིང་ལ་རིག་འཛིན་དང་། ཁོང་ཆུང་དུས་ནས་ས་གནས་སློབ་གྲྭ་དང་སློབ་ཆེན་རིམ་པ་ཐོན་ཏེ། རྒྱ་བོད་གཉིས་ཀྱི་སྐད་ཡིག་ཐོག་སློབ་སྦྱོང་ཡག་པོ་ཡོད་མཁན་ཞིག་དང་། ཁོང་ལ་ས་གནས་གཞུང་གིས་ལས་ཀ་སྤྲོད་ཡོད་ན་ཡང་། ལས་ཀ་དེ་རིགས་བྱས་མེད་པ་ཞིག་ཡིན་འདུག་ས་ག་ཟླ་བའི་དུས་ཆེན་དང་བསྟུན། རྒྱ་གར་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གི་གཙོ་སྐྱོང་འོག་རྒྱ་གར་དབུས་གཞུང་གིས་བདག་ཉར་གནང་བའི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་སོག་ཡུལ་དུ་གདན་འདྲེན་ཞུས་ཤིང་། སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏར་ནང་རིང་བསྲེལ་ཞབས་སོར་དང་འབྲེལ་ནས་མཛད་སྒོ་ཞིག་ཀྱང་སྐོང་ཚོགས་ཞུས་པ་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྨིན་སྩོལ་བྱུང་ཞིང་། བར་སྐབས་ནས་རྒྱ་གར་གཞུང་དང་སོག་ཡུལ་བར་ནང་ཆོས་རིག་གཞུང་རྨང་གཞིར་བཟུང་བའི་འབྲེལ་ལམ་བཟང་དུ་འགྲོ་བཞིན་ཡོད་པ་དང་། ཟླ་བ་འགའ་ཤས་སྔོན་རྒྱ་གར་གཞུང་དང་སོག་ཡུལ་ཐུན་མོང་གིས་མཐུན་རྐྱེན་སྦྱོར་སྤྲོད་བྱས་པའི་སོག་ཡུལ་གྱི་མཁས་པ་དང་སྒྱུ་རྩལ་བ། རྩོམ་སྒྲིག་པ་བཅུ་ཕྲག་འགའ་ཤས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པ་རེད། ལོ་ངོ་29འི་རྗེས་སངས་རྒྱས་ཀྱི་རིང་བསྲེལ་སོག་ཡུལ་དུ་གདན་དྲངས་པར་སོག་ཡུལ་མང་ཚོགས་ཚོས་ཧ་ཅང་གི་དད་གུས་ཆེན་པོ་ཞུ་བཞིན་ཡོད་པ། རིང་བསྲེལ་གདན་ཞུའི་ཚོགས་ཆུང་གི་ཁོངས་སུ་ཡོད་པ། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་བྱང་ཆུབ་ཆོས་ལྡན་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སོག་པོའི་གི་རིག་གཞུང་ལྷན་ཁང་དང་ཨ་ནི་རྒྱ་གར་གྱི་རིག་གཞུང་ལྷན་ཁང་དང་འབྲེལ་བའི་སྒོ་ནས་ཨ་ནི་ཅིག་ཕ་གི་ཕན་ཚུན་འབྲེལ་བ་ཞུས་ནས་ད་དེ་རིང་འདུག་བྱས་ནས་ད་ལྟ་རྒྱ་གར་ལ་ཡོད་པའི་རྒྱ་གར་གྱི་ད་ལྟ་རྒྱལ་ཁབ་ཀྱི་ད་ལྟ་འདི་གནའ་བོའི་དེ་ནས་དངོས་རྫས་འགྲེམས་སྟོན་བྱེད་ས་ཀྱི་འགྲེམས་སྟོན་ཁང་ནང་བཞག་བཞག་པའི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ལོ་རྒྱུས་ཚད་ལྡན་ཡོད་བསྡད་པ་འདི་ཨ་ནི་སོག་པོ་ནས་གདན་འདྲེན་ཞུ་ཡ་དེ་ད་རེས་ཐེངས་མ་གཉིས་པ་རེད་ཤག་ལོ་29གི་གོང་ལ་ཨ་ནི་བ་ཀུ་ལ་རིན་པོ་ཆེ་དེ་གཞུང་ཚབ་གནང་བའི་སྐབས་ལ་གདན་འདྲེན་ཞུས་ནས་ཨ་ནི་ཕྱོགས་མང་པོ་ལ་ཡ་མི་མང་ལ་མཇལ་ཁ་བཏང་ནས་དེ་བྱུང་ཤག་ད་ད་རེས་དེ་ཐེངས་མ་གཉིས་པ་ཅིག་ཡིན་པ་ཡིན་དུས་ད་དེའི་རྒྱབ་ལྗོངས་དེ་གནས་སྟངས་འདྲ་པོ་དེ་ལོ་རྒྱུས་ཀྱི་ཆ་ནས་བྱས་པ་ཡིན་ན་དེ་འདྲས་འདྲ་པོ་ཆགས་ཀྱི་འདུག་བསམ་དྲན་གྱི་འདུག་ས་ག་ཟླ་བའི་ཚེས་པ་15ཉིན་དང་བསྟུན། སྟོན་པའི་རིང་བསྲེལ་འགྲེམས་སྟོན་གྱི་མཛད་སྒོའི་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བའི་ནང་། ༸གོང་ས་མཆོག་དེ་སྔོན་ཕྱི་ལོ་1979ལོ་སོག་ཡུལ་དུ་ཐོག་མར་ཆིབས་བསྒྱུར་བསྐྱངས་སྐབས་དགའ་ལྡན་ཐེག་ཆེན་གླིང་དགོན་པའི་དགེ་འདུན་པ་ཚོས་མགོན་པོ་གང་ཉིད་ལ་བརྟན་བཞུགས་བསྟར་འབུལ་སྐབས་དགེ་འདུན་པ་དག་གིས་ཁ་འདོན་གནང་པ་དེས་མགོན་པོ་གང་ཉིད་ལ་སྤྱན་ཆབ་ཤོར་དུ་བཅུག་ཡོད་པའི་སྐོར་རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེས་འགྲེལ་བརྗོད་གནང་བྱུང་། ད་གཙོ་བོ་དེ་ད་ལྟ་1979ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་སོག་པོ་ལ་ཡ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཡ་ཨ་ནི་སོག་པོ་གི་དགེ་འདུན་པ་བགྲེས་པ་དེ་ཚོས་ཨ་ནི་དཔེ་མཎྜལ་ཕུལ་བའི་སྐབས་དེ་ལ་ཡ་ཁོ་རང་ཚོས་དཔེ་ཅིག་ག་རེ་ཟེར་ཡིད་སྐྱོ་བའི་ཐོག་ནས་ཨ་ནི་ཁོ་རང་ཚོས་དཔེ་མིག་ཆུ་བཏང་བྱས་ཨ་ནི་དེ་འདྲས་བྱས་བྱས་ནས་ཁོ་རང་མཎྜལ་ཕུལ་བ་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་དེ་དཔེ་གསལ་པོ་ཞེ་པོ་ཅིག་དྲན་གནང་གི་འདུག་གཞན་ཡང་མཛད་སྒོའི་སྟེང་རྒྱ་གར་སྲིད་བློན་གྱི་སྐུ་ཚབ་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གིས་དབུས་པའི་སོག་ཡུལ་དགའ་ལྡན་ཐེག་ཆེན་གླིང་གི་མཁན་པོ་ནོ་མན་ཁཱན། དེ་བཞིན་སོག་པོའི་གྲོས་ཚོགས་ཀྱི་ཚོགས་གཙོ་ཛན་དན་ཤ་དར་མགོན་པོ་ཇཱབ་མཆོག་དང་བ་ཀུ་ལ་རིན་པོ་ཆེ་སྐུ་ཕྲེང་20པ་བསྟན་འཛིན་ངག་དབང་འཇིགས་མེད་སོགས་མཉམ་ཞུགས་གནང་འདུག་དེ་སྔོན་སོག་ཡུལ་དུ་ས་ག་ཟླ་བའི་ཚེས་པ་15ནི་གཞུང་ཕྱོགས་ནས་གུང་སེང་གནང་གི་མེད་ཀྱང་ཕྱི་ལོ་2019ནས་བཟུང་གཞུང་འབྲེལ་གྱི་གུང་སེང་ལ་ངོས་འཛིན་གནང་ཡོད་པ་དང་། ད་རེས་སྟོན་པའི་རིང་བསྲེལ་གྱི་འགྲེམས་སྟོན་མཛད་སྒོའི་སྐབས་མི་མང་མང་པོ་འཛོམས་པ་དེ་འདྲ་དེ་སྔོན་བྱུང་མྱོང་མེད་སྐོར་ཏེ་ལོ་རིན་པོ་ཆེས་འགྲེལ་བརྗོད་གནང་བྱུང་། སྔོན་མ་ཡིན་ན་ང་ཚོ་ས་ག་ཟླ་བ་འདི་གཞུང་གི་ག་རེ་ཟེར་གུང་སེང་འདྲ་བོ་དང་དེ་འདྲའི་གྲངས་ལ་བརྩི་གི་ཡོད་མ་རེད། ཁྲིམས་ཁོ་རའི་ནང་ལ་ཡ་ས་ག་ཟླ་བ་འདི་ཁོ་ཆོས་ཕྱོགས་ཀྱི་ཅིག་བྱ་བ་འདྲ་བོ་ཅིག་མ་གཏོགས་ཅིག་མི་མང་ངོས་ནས་ཡ་ཅིག་གུང་སེང་བཏང་ཡ་དང་ཅིག་ལས་ཀ་བར་མཚམས་བཞག་ཡ་དེ་འདྲའི་གི་ལུགས་སྲོལ་དེ་མི་འདུག་2019ལོ་ལ་ཡ་ཨ་ནི་འདི་ཨ་ནི་ཁོ་ཁྲིམས་ལུགས་གསར་པ་ཅིག་ཡ་ད་བསྐྱར་བཅོས་བྱས་བྱས་ནས་ཨ་ནི་ས་ག་ཟླ་བ་འདི་ང་རང་ཚོའི་ད་རིག་གཞུང་རེད། ཆོས་རེད། ལོ་རྒྱུས་རེད། འདི་དང་ལྡན་པའི་ཐོག་ནས་ང་རང་ཚོ་ངེས་པར་དུ་ཨ་ནི་འདི་ལས་མེད་ཀྱི་གུང་སེང་བཞག་དགོས་འདུག་ཟེར་བྱས་ཨ་ནི་འདུག་ཟེར་ཡ་ཁྲིམས་ལ་ཡ་གཏན་འབེབས་འདི་2019ལོ་ལ་ཡ་འདུག་གནང་བཞག་ད་2019ལོ་ལ་ཡ་འདུག་གནང་པ་རེད་དེ་ཡིན་ན་ཡང་20ཐམ་པ་ནས་བྱས་རྗེས་ད་20 21 ལོ་གཉིས་རིང་དེ་ལ་ཡ་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ད་ག་རེ་ཟེར་འདི་འདྲའི་མཛད་སྒོ་ཆེན་པོ་དང་འདི་འདྲའི་ཚོགས་ཐུབ་ནོ་མི་འདུག་ དེ་སྔོན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་སོག་ཡུལ་དུ་ཕྱི་ལོ་2015་ལོར་ཕེབས་ཏེ་ཡུལ་གཉིས་ཀྱི་དབར་འབྲེལ་ལམ་དམ་ཟབ་བྱུང་ཡོད་སྐོར་རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇུ་ཇུ་མཆོག་གིས་འགྲེལ་བརྗོད་གནང་འདུག་གཞི་རྩའི་རྒྱ་གར་གཞུང་དང་སོག་ཡུལ་ནི་ཆོས་དང་རིག་གཞུང་གི་ཐོག་ནས་ལོ་མང་ནས་འབྲེལ་བ་ཡོད་པ་མ་ཟད། དེ་སྔོན་སོག་པོ་རང་བཙན་ཐོབ་མ་ཐག་ཏུ་རྒྱ་གར་གཞུང་ནས་བ་ཀུ་ལ་རིན་པོ་ཆེ་སྐུ་ཕྲེང་19་པ་དེ་ཉིད་སོག་ཡུལ་དུ་རྒྱ་གར་གྱི་གཞུང་ཚབ་ཆེན་མོར་བསྐོ་བཞག་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས། ཨ་མི་རི་ཀའི་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་འབྲུ་དོན་ལྟར། དུས་ནས་དུས་སུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཨ་རིའི་གྲོས་ཚོགས་ལ་བོད་དོན་སྤྱི་དང་ལྷག་པར་དུ་བོད་རྒྱ་གྲོས་མོལ་གྱི་གནས་བབ་ཐད་ལས་དོན་སྙན་ཐོ་འབུལ་དགོས་པ་ལྟར། ཉིན་ཤས་སྔོན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་གྲོས་ཚོགས་ལ་ཕུལ་བའི་སྙན་ཐོའི་ནང་། ཨ་རིའི་སྲིད་གཞུང་གི་ངོས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཔོན་རིགས་དབར་མི་མཐུན་པའི་གནད་དོན་ཁག་ཞི་འགྲིག་ཡོང་བའི་ཆེད། སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་སླར་གསོ་འབྱུང་ཐབས་སུ་འབད་བརྩོན་བྱེད་བཞིན་ཡོད་པ་གསུངས་འདུག་དེ་བཞིན་སྙན་ཐོ་དེའི་ནང་བོད་མི་ཚོར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་མེད་པ་དང་། བོད་མིའི་འགྲོ་བ་མི་ཡི་ཐོབ་ཐང་མུ་མཐུད་དུ་རྡོག་རོལ་གཏོང་བཞིན་ཡོད་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་སྐད་ཡིག་རིག་གཞུང་ངོ་བོ་བཅས་པ་རྩ་མེད་གཏོང་ཐབས་བྱེད་བཞིན་པར་ཐུགས་འཚབ་ཡོད་པ་གསུངས་འདུག་མངའ་ཁུལ་གྱི་ནང་བརྟན་ལྷིང་རྒྱུན་གནས་ཐུབ་རྒྱུར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་གནད་དོན་འདི་དག་སེལ་ཐབས་བྱེད་དགོས་པར་ཨ་རིའི་གཞུང་གིས་ཡིད་ཆེས་གནང་གི་ཡོད་ཅེས་དང་། དཀའ་ངལ་འདི་དག་སེལ་ཐབས་དགོས་པ་ཨ་རིའི་གཞུང་གི་ངོས་ནས་རྒྱ་ནག་གཞུང་ལ་ཐད་ཀར་རམ། ཡང་ན་རྒྱལ་སྤྱིའི་རང་བཞིན་གྱི་གླེང་སྟེགས་སོགས་ཀྱི་བརྒྱུད་ནས་སྐུལ་མ་བྱེད་བཞིན་ཡོད་པ་ཡང་བཀོད་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཨ་རིའི་གྲོས་ཚོགས་ལ་ཕུལ་བའི་སྙན་ཐོ་དེའི་ནང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་དང་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་རྒྱ་ནག་གི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་དང་མཇལ་འཕྲད་སྐབས་བོད་དོན་སྐོར་གླེང་སློང་གནང་བའི་སྐོར་གང་ཡང་བཀོད་མེད་པར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དོགས་འདྲི་གནང་ཡོད་པ་རེད། སྔ་ལོ་ཕྱི་ཟླ་11་ནང་ཨ་རིའི་ཕྱི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་དྲ་ཐོག་ནས་མཇལ་མོལ་གནང་བའི་རྗེས། ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་གསལ་བསྒྲགས་ཤིག་སྤེལ་བའི་ནང་། སྲིད་འཛིན་བྷའི་ཌེན་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཤིན་ཅང་དང་བོད། ཧོང་ཀོང་བཅས་ཀྱི་གནད་དོན་ཐད་གླེང་སློང་གནང་ཡོད་པ་བཀོད་ཡོད་ལ། ཡང་དེའི་གོང་སྔ་ལོའི་ཕྱི་ཟླ་10་པའི་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་དབར་ཨི་ཊ་ལིའི་རྒྱལ་ས་རོམ་ནང་དུ་མཇལ་འཕྲད་གནང་བའི་སྐབས། བོད་དོན་སྐོར་གླེང་སློང་གནང་ཡོད་པའི་གསལ་བསྒྲགས་སྤེལ་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཨ་རིའི་གྲོས་ཚོགས་སུ་ཕུལ་བའི་ལས་དོན་སྙན་ཐོའི་ནང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་འཚམས་འདྲི་གནང་པ་དང་། དེའི་རྗེས་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ནས་སྲིད་སྐྱོང་དང་མཇལ་འཕྲད་གནང་བ་སོགས་ཞིབ་ཕྲ་བཀོད་ནས། ཨ་རིའི་གཞུང་གི་ངོས་ནས་བོད་དོན་རྒྱབ་སྐྱོར་མུ་མཐུད་དུ་ཡོད་པ་གསལ་སྟོན་ཆེད། བོད་ཀྱི་ཆོས་དང་རིག་གཞུང་། ཆབ་སྲིད་བཅས་ཀྱི་དབུ་ཁྲིད་རྣམས་དང་འབྲེལ་བ་དམ་ཟབ་གནང་བཞིན་ཡོད་པ་ཡང་བཀོད་ཡོད་པ་རེད། ད་དུང་སྙན་ཐོ་དེའི་ནང་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་ནང་ཡོད་པའི་ཨ་རིའི་གཞུང་ཚབ་ཡན་ལག་ལས་ཁུངས་དེ། ཕྱི་ལོ་2020་ལོ་ནས་སྒོ་བརྒྱབ་པ་དེ་ཡིས་བོད་མི་གནས་ཡུལ་གྱི་ས་གནས་ཁག་ནང་རྟོག་ཞིབ་བྱེད་རྒྱུར་འགོག་རྐྱེན་ཆེན་པོ་བཟོས་ཡོད་པ་ཡང་ཐེར་འདོན་གནང་འདུག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དགུང་གྲངས་80་ར་ཕེབས་པ་དང་བསྟུན་ནས་མདོ་སྨད་ཡོངས་ཀྱི་ངོས་ནས་བརྟན་བཞུགས་འདེགས་འབུལ་ཞུས་པའི་སྐབས། ཁོང་གིས་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ར་ཕེབས་པའི་དགུ་སྟོན་ལ་གྲ་སྒྲིག་བྱ་རན་ཡོད་པ་གསུངས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཀིརྟི་རིན་པོ་ཆེ་མཆོག་ནས་མདོ་སྨད་མི་མང་ནས་ངོས་ལ་བརྟན་བཞུགས་དང་གསེར་གྱི་ཆེ་བསྟོད་གཟེངས་རྟགས་ཕུལ་བ་དེ་མདོ་སྨད་ཀྱི་བླ་མ་རྒན་གྲས་ཤིག་ལ་ཆེ་བསྟོད་དང་། ད་ད་ལྟ་བར་དུ་འཇོན་པ་ག་ཡོད་མ་རེད་དེ། སོ་སོའི་ངོས་ནས་ལྷག་བསམ་རྣམ་དག་ཅིག་ད་ལྟ་བར་དུ་བྱས་ཡོད་རེད། ད་ཕྱིན་ཆད་ཡིན་ན་ཡང་རྣམ་པ་ཚོ་ངའི་ངོས་ནས་གང་ཐུབ་པ་ཅིག་གི་ལྷག་བསམ་རྣམ་དག་བྱེད་ཅིག་ངའི་ངོས་ནས་ཁས་ལེན་བྱེད་ཡ་ཅིག་དེ་ཡིན། ཐེངས་འདིའི་བརྟན་བཞུགས་ཀྱི་སྐུ་མགྲོན་གཙོ་བོར་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཁག་ཅིག་བཅས་ཕེབས་གནང་ཡོད་པ་དང་། ཀིརྟི་རིན་པོ་ཆེ་མཆོག་ནས། ང་དེ་རིང་འདི་ཁྲི་སྒང་ལ་བསྡད་མཁན་དེ་ང་བསྡད་པ་ཙམ་མ་གཏོགས་པའི་དེ་རིང་བརྟན་བཞུགས་དེ་ངས་འགོ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གྱི་ཡོད་བསམ་པ་ཅིག་གིས་གང་གི་ཐུགས་སྨོན་གནང་ནས། ཡང་ཀིརྟི་རིན་པོ་ཆེ་མཆོག་ནས་བོད་མི་ཚོས་ད་ལྟའི་བཙན་བྱོལ་ནང་དུ་ཡོད་པའི་གཞུང་དེར་བོད་གཞུང་དང་བོད་མིའི་སྒྲིག་འཛུགས། དགའ་ལྡན་ཕོ་བྲང་སོགས་མིང་ག་རེ་ཡིན་མིན་ལ་མ་ལྟོས་པར། གཞུང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་ངལ་བ་བསྟེན་ནས་བཙུགས་པ་ཡིན་པས། བོད་རྒྱ་ཆེའི་མི་མང་གིས་བདམས་པའི་གཞུང་ག་འདྲ་སླེབས་ཡིན་དེ་ལ་ང་ཚོས་རྒྱབ་སྐྱོར་བྱས་ནས་དངོས་གནས་དྲང་གནས་ཧུར་ཐག་པ་ཐག་བྱེད་ཡ་དེ་ང་ཚོའི་དགོངས་པ་འགན་རེད། སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ནི་ཕྱི་ལོ་1942་ལོར་མདོ་སྨད་ཐེ་བོ་སྟག་མོ་སྒང་དུ་སྐུ་འཁྲུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསང་བའི་བཀའ་ཡིག་སྔ་ཕྱིར་ཕེབས་པར་བརྟེན། ཕྱི་ལོ་1957་ལོར་ཀིརྟི་རིན་པོ་ཆེ་སྐུ་འཁོར་དང་བཅས་པ་བོད་ཀྱི་རྒྱལ་ས་ལྷ་སར་ཕེབས་ཏེ། ཁོང་ཉིད་གྲྭ་རྐྱང་དཀྱུས་མ་ཞིག་གི་རྣམ་པའི་སྟེང་ནས་འབྲས་སྤུངས་བློ་གསར་གླིང་དུ་ཆོས་ཞུགས་ཀྱིས་གསན་བསམ་སློབ་གཉེར་གནང་ཡོད་པ་དང་། སྐབས་དེར་བོད་གཞུང་གིས་སྤྲུལ་སྐུ་རྣམ་གསུམ་གྱི་གདན་ཐོབ་ཕུལ་ནས་བོད་ཀྱི་བླ་མ་ཆེན་པོ་ཞིག་ལ་ངོས་འཛིན་གནང་ཡོད་པ་དང་། ཕྱི་ལོ་1959་ལོར་ གོང་ས་མཆོག་གི་ཞབས་རྗེས་སུ་འབྲངས་ནས་བཙན་བྱོལ་དུ་ཕེབས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གྱི་ཕྱག་ལས་གནང་མྱོང་ཡོད་པ་རེད། བརྙན་པར་ཕྱག་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁོངས་གཏོགས་ནས་ཕྱིར་ཐོན་པའི་ས་གནས་ཁག་བདུན་གྱི་དཀའ་ངལ་འགྲིག་འཇགས་བྱུང་ཡོད་པ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་འདུག་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2013ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་མ་མཐུན་པའི་རྐྱེན་གྱིས་ས་གནས་གཞོན་ནུ་ཁག་བརྒྱད་དེ། སྦེལ་ཀོབ་ས་གནས་གཞོན་ནུ་དང་། ཧོན་སུར་ས་གནས་གཞོན་ནུ། ཀོ་ལེ་གྷལ། མོན་གྷོ། སྦེང་ལོར། སྤོན་ཊ། ཌལ་ཧོ་སི། དེ་བཞིན་ལ་དྭགས་ས་གནས་གཞོན་ནུ་བཅས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ནས་ཕྱིར་འདོན་བྱས་ཏེ། ལོ་ངོ་དགུ་ཡི་རྗེས་སུ་ཀོ་ལེ་གྷལ་ས་གནས་གཞོན་ནུ་ཕུད་པའི་གཞན་ས་གནས་གཞོན་ནུ་ཁག་བདུན་གྱི་དཀའ་ངལ་འགྲིག་འཇམ་བྱུང་སྟེ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་ཕྱིར་འཛུལ་ཞུགས་བྱས་ཡོད་པ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འདི་ཚེས་17ཉིན་གྱི་གསར་འགོད་གསལ་བསྒྲགས་ཤིག་གི་ཐོག་གསུངས་གནང་། དེ་དུས་ཙམ་པ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་གསུམ་གྱི་ཐོག་ནས་རིམ་པས་འབད་རྩོལ་བྱས་པ་དང་། ད་ག་ནང་བཞིན་གྱི་དབུས་རྒྱུན་ཟུར་པ་རྣམ་པ་ཚོས་ཀྱིས་ཐུགས་ཁུར་བཞེས་པ། ད་ག་ནང་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་ལ་ཐུགས་ཚོར་དང་ཅིག་ཚོར་བ་ཆེན་པོ་སེམས་ཤུགས་ཆེན་པོ་རྒྱབ་སྐྱོར་བསྟན་པའི་གི་ད་ཚོགས་མི་མང་ཚོགས་ཀྱི་ཐོག་ནས་ཀྱི་ཅིག་འབད་བརྩོན་རིམ་པར་བྱས་པ་ལ་བརྟེན་བྱས་ནས་ད་2013ནས་བྱས་ནས་དཀའ་ངལ་ཡོད་པ་འདི་ད་རིང་2022ཀྱི་བར་དུ་ད་ས་གནས་གཅིག་གི་ནང་ལ་ང་ཚོ་བསྐྱར་གསོ་བྱེད་མ་ཐུབ་པའི་ཀོ་ལེ་གྷལ་ནང་ལ་ད་ལྟའི་ཆར་བསྐྱར་གསོ་བྱེད་མ་ཐུབ་པའི་གནས་སྟངས་ཅིག་རེད། དེ་མིན་ས་གནས་ཡོད་ལྷག་འཕྲོས་ཀྱི་ས་གནས་བདུན་གྱི་ནང་ལ་བསྐྱར་གསོ་ཐུབ་བྱས་ནས་ད་གཅིག་སྒྲིལ་གྱི་གོང་བུའི་ནུས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཁྱིམ་གཞིས་ཆེན་མོ་ནང་ལ་ཡར་ཕེབས་ཐུབ་པའི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད། རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དབུ་མའི་ལམ་ལངས་ཕྱོགས་འཛིན་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཅུང་ཚེ་རིང་ལགས་ཀྱིས། འཛམ་བུ་གླིང་གི་ད་ལྟའི་གནས་བབ་དང་བོད་ཀྱི་དཀའ་ངལ་འཕྲལ་དུ་སེལ་རྒྱུའི་ཆེད་དུ་གོང་ཞུས་ས་གནས་གཞོན་ནུ་ཁག་བརྒྱད་ནས་དབུ་མའི་ལམ་སྲིད་བྱུས་གཞིར་བཟུང་ཤར་བསྐྱོད་བྱེད་རྒྱུ་ཁས་ལེན་བྱས་ཏེ། དེ་སྔོན་2013ལོར་ཚོགས་ཆེན་སྐབས་སུ་དེ་ལྟར་ཞུས་ཡོད་ཀྱང་ཁོང་ཚོས་མངོན་འདོད་དེ་བཞིན་ངོས་ལེན་བྱས་མེད་པར་བརྟེན་ཚོགས་ཁོངས་ནས་ཐོན་པ་རེད། མ་འོངས་པར་ཡང་དབུ་མའི་ལམ་གྱི་ལངས་ཕྱོགས་བརྟན་པོ་འཛིན་པའི་སྒོ་ནས་གནས་རྒྱུ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དབུ་མའི་ལམ་ལ་ཡང་ང་ཚོ་ཅིག་ཕྱིན་པ་ཡིན་ན་འཛམ་བུ་གླིང་གི་རྒྱབ་སྐྱོར་འདུག་ལ་ཡང་ང་ཚོ་ག་ཡིན་ནས་སྐད་ཆ་བཤད་ཡས་འདུག་དངོས་གནས་དྲང་གནས་དབུ་མའི་ལམ་ནི་བདེན་མཐའ་གསལ་གྱི་རེད་ཟེར་ནས་གོང་ས་མཆོག་གིས་དེ་འདྲའི་གི་གསལ་བཤད་གནང་ཡོད་རེད། དེ་གས་དེ་ཚང་མ་ལ་ང་ཚོས་དཔྱད་པ་བྱས་ངེས་པ་རྙེད་པའི་ཐོག་ནས་མ་གྲོས་སེམས་པ་གཅིག་མཐུན་གྱི་ཐོག་ནས་ཡང་འདིའི་སྐབས་འདིའི་དུས་ལ་ཡང་ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་རེད། རིམ་པས་བྱས་ནས་ང་ཚོ་ཚོགས་འདུ་ལ་བཅར་དུས་ཙམ་པ་ཨ་ནི་ལ་དྭགས་ད་ག་ནང་བཞིན་སྤོན་ཊ་ད་ག་ནང་བཞིན་ཌལ་ཧོ་སི་བྱས་ནས་ང་ཚོ་ས་གནས་ཁག་བརྒྱད་དེ་ཨ་ནི་དེ་གཞོན་ནུའི་ཚོགས་ཆེན་སྐབས་སུ་ཡང་ཨ་ནི་ང་ཚོའི་མངོན་འདོད་དེ་ལ་ཡང་བདག་པོ་རྒྱབ་རོགས་བྱེད་བྱས་ནས་ཡང་ང་ཚོ་སྐད་རྒྱབ་རེད། ཨ་ནི་དེ་ལ་ཡང་ཨ་ནི་དོན་དག་མ་སོན་པ་རེད། ཨ་ནི་དོན་དག་མ་སོན་དུས་ཚོགས་ཁོངས་ནས་ཨ་ནི་ང་ཚོ་ཕྱིར་དབྱུང་བྱས་ནས་ཡང་ང་ཚོ་འདུག་བྱས་ནས་བསྡད་པ་རེད། ཡང་ད་རེས་གསར་འགོད་གསལ་བསྒྲགས་དེའི་ཐོག་གཞོན་ནུའི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། དེ་སྔོན་གོང་ཞུས་ས་གནས་ཁག་བརྒྱད་ཀྱི་ནང་སྐོར་སྐྱོད་ཀྱིས་གནས་ཚུལ་སྒྲིང་འཇགས་ཡོང་ཐབས་དང་འབྲེལ་བའི་གསལ་བཤད་ཞུ་སྐབས། གཙོ་བོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་མུ་མཐུད་བོད་རང་བཙན་འཐབ་རྩོད་བྱེད་རྒྱུ་ལ་སོགས་པའི་དམིགས་ཡུལ་བཞི་ཡོད་པ་དེ་དག་དྲན་སྐུལ་གསལ་བཤད་ཞུས་ཡོད་པས། སྒྲིང་འཇགས་བྱུང་བའི་ས་གནས་གཞོན་ནུ་ཁག་བདུན་གྱིས་དེ་ལྟར་ངོས་ལེན་བྱས་ཡོད་པ་འགྲེལ་བརྗོད་གནང་གི་འདུག། འདིའི་གི་དམིགས་ཡུལ་དོན་ཚན་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་དང་དབུ་སྤུན་ཟླ་གི་ཕྱག་ལས་གནང་ཡ་དེ་དམིགས་ཡུལ་དོན་ཚན་དང་པོ་རེད། གཉིས་པ་དེ་ལ་སྒྲིག་འཛུགས་འདི་ཕོ་མོ་དང་རིགས་རུས་ལུང་ཚན་ལ་འདི་འདྲས་ཀྱི་དབྱེ་བ་གྲལ་རིམ་གྱི་དབྱེ་བ་མེད་པའི་ཐོག་ནས་ཀྱི་ཆོལ་གསུམ་གཅིག་ལ་གྲུབ་པའི་གི་སྒྲིག་འཛུགས་འདིའི་གི་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་གོང་བུ་ཉར་ཐུབ་མཁན་གྱི་ནས་ལ་འབད་བརྩོན་བྱེད་མཁན་སྐུལ་མ་བྱེད་མཁན་གྱི་སྒྲིག་འཛུགས་གཅིག་དམིགས་ཡུལ་དོན་ཚན་གཉིས་པ། གསུམ་པ་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ། བཞི་པ་དེ་དམིགས་ཡུལ་དོན་ཚན་གྱི་ཐོག་ནས་ཀྱི་བོད་རང་བཙན་འཐབ་རྩོད་བྱེད་ཡ་དེ་རེད། ཡིན་དུས་ས་གནས་ས་ཐོག་ཁོང་རྣམ་པ་ཚོ་ལ་བཅར་བའི་སྐབས་ལ་གསལ་པོ་བྱས་ནས་ཞུས་པ་ཡིན། གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་མངའ་ཁོངས་ང་ཚོ་ཁྱབ་ཁོངས་ལ་ཕེབས་པ་ཡིན་པ་ཡིན་ན་དམིགས་ཡུལ་འབྲུ་དོན་འདི་གཞིར་བཞག་གི་ཐོག་ནས་ཀྱི་ཤར་བསྐྱོད་གནང་དགོས་ཀྱི་རེད་ཞུས་ཏེ། ཡིན་དུས་ཙམ་པ་ད་ལྟའི་གི་ཁྱབ་ཁོངས་ལ་ཕེབས་པའི་གི་ས་གནས་ཚང་མས་ཀྱི་ད་ག་རང་ཐུགས་འདོད་ཡིན། ཡང་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་སྒྲིང་འཇགས་བྱུང་བའི་ལ་དྭགས་ས་གནས་ཕུད་པའི་གཞན་ས་གནས་ཁག་དྲུག་དང་ལྷན་དུ་དཀའ་ངལ་སྒྲིང་འཇགས་དང་འབྲེལ་བའི་དམིགས་བསལ་གན་རྒྱ་རིགས་ད་ལྟའི་ཆར་བཞག་མེད་པར་འགྲེལ་བརྗོད་གནང་གི་འདུག། ད་ས་གནས་གཞན་པ་ཁག་ལ་གན་རྒྱ་བཞག་པ་དང་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད། 2019ལོ་ལ་ལ་དྭགས་གླེ་ས་གནས་གཞོན་ནུ་ང་ཚོ་ཆེད་བཅར་ཞུས་པའི་སྐབས་ལ་འདིའི་འབྲེལ་བ་ཞུས་པའི་སྐབས་ལ་ད་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་17གྱི་ལས་འགོ་བརྩམས་པ་དང་པོ་དེ་རེད། ས་གནས་སྒྲིག་འཇགས་ཀྱི་ས་གནས་ཁྱབ་ཁོངས་ལ་ཆ་མཚོན་པ་ན་ལ་དྭགས་གླེ་འདི་ད་ས་ཆའི་གི་གནས་བབ་དང་རྒྱ་ཁྱོན་བོད་མི་འདུས་སྡོད་ཀྱི་ས་གནས་ཆེ་ཁག་བྱེད་དུས་ཙམ་པ་ལ་འདིའི་གི་འདི་བཞག་པའི་སྐབས་ལ་ང་ཚོ་ཆ་རྐྱེན་བཞག་ཡ་གཅིག་བྱུང་སོང་། ཆ་རྐྱེན་འདིའི་ནང་ལོགས་ལ་དང་པོ་དེ་གལ་འགངས་ཆེ་ཤོས་དེ་ག་རེ་རེད་ཟེར་ན། སྐབས་འདིའི་སྐབས་འདུ་འཛོམས་གནང་བའི་གི་ས་གནས་གཞོན་ནུ་རྒྱུན་ལས་ཚོགས་མི་མང་ཚོགས་ཚང་མས་ཀྱི་སྤྱི་མོས་ཀྱི་ཐོག་ནས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་མཉམ་ཞུགས་གནང་ཡ་དེ་སྤྱི་མོས་ཀྱི་ཐག་གཅོད་རེད། ད་ནང་བཞིན་གྱི་འགན་འཛིན་ལྷན་ཚོགས་ལ་བཅར་ཡ་དེ་ཁོ་རང་ཚོའི་གི་ཆ་རྐྱེན་གྱི་ནང་ནས་ཐུགས་ཐག་གཅོད་པ་ཅིག་རེད། དེ་གཉིས་ཀ་ལོ་ད་ལྟ་གྲུབ་ཟིན་པ་རེད། གཞན་ཡང་ད་རེས་གཞོན་ནུ་ལྷན་ཚོགས་ཀྱི་ནང་ཁུལ་དཀའ་ངལ་སྒྲིང་འཇགས་ཐུབ་པ་འདི་ནི་གཅིག་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་སྲ་བརྟན་དང་། གཉིས་ནས་བོད་པ་ནང་ཁུལ་ཆིག་སྒྲིལ་གྱི་ནུས་པ་མཉམ་སྤུངས་ཀྱིས་མིག་དཔེ་བཟང་པོ་ཞིག་ཡོང་རྒྱུར་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད་པ་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཕྱི་ཟླ་6པའི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཞིང་། སྐབས་དེར་བཞུགས་སྒར་ཉེ་འདབས་སུ་ཆགས་པའི་ཀ་ཅེ་རི་ལམ་བར་གཡས་གཡོན་དུ། རྒྱ་གར་བ་དང་བོད་མི་སོགས་མི་མང་སྟོང་ཕྲག་འགའ་ཤས་ཀྱིས་ ལག་ཏུ་རྒྱ་གར་དང་བོད་ཀྱི་རྒྱལ་དར་འཕྱར་ཞིང་། དེ་བཞིན་མེ་ཏོག་སོགས་བསྣམས་ཏེ་ཕེབས་བསུ་ཞུས་ཡོད་ཅིང་། སྲིད་བློན་མོ་དི་མཆོག་དམིགས་བསལ་བཞུགས་སྒར་རྡ་རམ་ས་ལར་རྒྱ་གར་རྒྱལ་ཡོངས་མངའ་སྡེ་ཁག་གི་སྤྱི་ཁྱབ་དྲུང་ཆེ་རྣམ་པ་ལྷན་འཛོམས་ཐོག་ཚོགས་འདུ་གལ་ཆེན་ཞིག་འཚོགས་ཀྱི་ཡོད་པ་དེའི་ཆེད་ཕེབས་པ་ཞིག་དང་། ད་རེས་སྲིད་བློན་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དམིགས་བསལ་མཇལ་འཕྲད་ཀྱི་མཛད་འཆར་རིགས་མེད་ཀྱང་། རིང་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལིར་ཆིབས་བསྒྱུར་སྐབས་སྲིད་བློན་དང་མཇལ་འཕྲད་གནང་འཆར་ཡོད་འདུག། སྲིད་བློན་མོ་དི་མཆོག་གིས་རྡ་རམ་ས་ལར་ཆེད་ཕེབས་གནང་པའི་གནས་ཚུལ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེར་སྤྱི་ཟླ་6་པའི་ཚེས་16་ཉིན། རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་རྒྱལ་དོན་འཚམས་གཟིགས་སུ་ཕེབས་གནང་སོང་། ཨ་ནི་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྐུ་ཞབས་ན་རེན་དྲ་མོ་དི་མཆོག་ད་རེས་རྡ་རམ་ས་ལ་ལ་ཡ་ཆེད་ཕེབས་གནང་སྟེ། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་མེད་ཀྱང་། ཨ་ནི་རིང་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་ལ་ཡ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། མོ་དི་མཆོག་དང་ནི་མཇལ་འཕྲད་གནང་ཡ་རེད་ཤག། དེ་དང་ཕྱོགས་མཚུངས་ད་རེས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕེབས་པའི་སྐབས་ལ་ཡ་རྒྱ་གར་གྱི་མི་མང་སྟོང་ཕྲག་འགའ་ཞིག་ནི་ལྷན་འཛོམས་བྱུང་འདུག་པ་མ་ཟད། ཨ་ནི་བོད་མིའི་ས་གནས་འགོ་འཛིན་གཙོས་པའི་ཨ་ནི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དང་བོད་མི་མང་པོ་ཞིག་དེ་ལ་ཡ་ཕེབས་བསུ་ལ་ཡ་ཕེབས་འདུག། ཨ་ནི་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་ད་རེས་སྐུ་ཞབས་ན་རེན་དྲ་མོ་དི་མཆོག་ནི་རྡ་རམ་ས་ལ་ལ་ཕེབས་པ་དེ་ཧ་ཅང་གི་བོད་མི་ཚོ་ལ་ཡ་མཚོན་ན་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ཡ་ངོས་འཛིན་གནང་གི་འདུག། ད་ང་རང་ཚོའི་གི་བོད་པའི་གི་གནས་བབ་ལོ་རྒྱུས་ཆ་བཞག་ན་ང་ཚོ་རྒྱ་གར་གི་སྲིད་བློན་རིམ་པ་སུ་ཡིན་ན་ད་ལྟ་ཁོ་རང་ཚོའི་གི་ད་ལྟ་ཆབ་སྲིད་ཀྱི་ད་ལྟ་ལངས་ཕྱོགས་ད་དམར་ཤོག་རེད། ད་ག་ནང་བཞིན་གྱི་ཀོང་རེས་དང་BJP་སུ་ཁེལ་བ་ན་ང་ཚོ་རྒྱ་བོད་པ་ལ་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་རིང་དམིགས་བསལ་ང་རང་ཚོ་དེ་ན་རེན་དྲ་མོ་དི་མཆོག་དེ་རྡ་རམ་ས་ལ་ལ་ཡ་ཚོགས་འདུ་ཅིག་གི་ཆེད་དུ་ཕེབས་གནང་གི་ཡོད་རེད། དེ་ལ་ཡ་ང་རང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཕེབས་བྱས་ཕེབས་བསུ་ལ་བཅར་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག། ད་བོད་པའི་ཚབ་བྱས་ནས་ང་རང་ཚོ་མཇལ་དར་བསྣམས། ཨ་ནི་ད་ག་ནང་བཞིན་གྱི་བོད་ཆས་གཙང་མ་དཀྲིས་བྱས་ནས་ཁོ་རང་དེ་འཚམས་འདྲི་ཞུ་བར་བཅར་བསྡད་ཡོད། སྤྱིར་བཏང་དེ་བཞུགས་སྒར་རྡ་རམ་ས་ལ་ཕེབས་ཚར་བའི་རྗེས་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུ་ཡ་རེད། ད་ག་ནང་བཞིན་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་མཇལ། དེ་འདྲ་གནང་བའི་གནང་ཆོག་ཨ་བསམ་པའི་གི་བསམ་བློ་འདི་ང་ཚང་མ་ཡོད་རེད་ཟེར་ཞུ་ཡ་ཡིན། གཙོ་བོ་སྤྱི་བཏང་གི་རྒྱ་གར་གཞུང་ཁོ་རང་དཔེ་བཀའ་དྲིན་ཆེན་པོ་རེད་བ། ང་རང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་སྒྲིག་འཛུགས་དེ་མི་ལོ་60་ལྷག་ཙམ་ཞིག་ད་རྒྱ་གར་ལུང་པ་གནས་ནས་དཔེ་དགའ་ཞིང་སྤྲོ་བཞིན་དུ། རང་བཙན་ཞིག་རྒྱལ་ཁབ་མེད་པ་ཡིན་ན་རང་དབང་བྱས་ནས་ཀྱི་བསྡད་བཅུག་ཡས་དེ་དཔེ་བཀའ་དྲིན་ཆེན་པོ་རེད། ལྷག་དོན་དུ་ན་རེན་དྲ་མོ་དི་ད་ཧི་མ་ཅལ་ལ་དེ་རིང་ཕེབས་པ་དེ་ལ་ང་རང་ཆ་བཞག་ན་དཔེ་ག་ལབ་དགོས་རེད། ད་དགའ་ཞིང་སྤྲོ་བཞིན་དུ་དེ་ནི་ཕེབས་བསུ་ལ་བཅར་ཡས་དང་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་ཞུ་ཡས་དང་སྲིད་སྐྱོང་མཇལ་འཕྲད་ཞུ་ཡས་དེ་འདྲ་གི་རེ་བ་ཆེན་པོ་ཡོད། ད་རེས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕེབས་དགོས་པའི་རྒྱུ་མཚན་གཙོ་བོ་དེ་ཡང་ཨ་ནི་རྒྱ་གར་གྱི་མངའ་སྡེ་ཁག་གི་ཨ་ནི་སྤྱི་ཁྱབ་དྲུང་ཆེ་ཚོ་དང་ལྷན་དུ་ནི་ཚོགས་འདུ་གལ་ཆེ་ཞིག་ཚོགས་ཀྱི་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ཀ་ཅཱ་རི་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་6་པའི་ཚེས་14་ཉིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དུ་ཡོད་པའི་དཔལ་ས་སྐྱའི་བཙུན་མའི་བཤད་གྲྭ་བརྩེ་ཆེན་བཤད་སྒྲུབ་བསམ་གཏན་གླིང་ནས་བསླབ་པ་མཐར་སོན་པའི་བཙུན་མ་གསུམ་ལ་ས་སྐྱ་གོང་མ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་མཁན་མོའི་མཚན་གནས་བསྩལ་བའི་ཕྱག་འཁྱེར་གནང་ཡོད་ཅིང་། དེ་ནི་དཔལ་ས་སྐྱའི་ཆོས་བརྒྱུད་ཀྱི་ལོ་རྒྱུས་ནང་བཙུན་མར་མཁན་པོའི་མཚན་གནས་བསྩལ་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད་འདུག། བཙུན་མ་སྤྱི་དང་ལྷག་པར་དུ་དཔལ་ས་སྐྱའི་ཆོས་བརྒྱུད་ཀྱི་བཙུན་མ་ཚོར་དགེ་འདུན་པ་དང་གཅིག་མཚུངས་ཀྱི་ཐོག་ནས་བསླབ་པ་སློབ་གཉེར་གྱི་གོ་སྐབས་བཟང་པོ་ཡོད་པ་འདི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་བཞེད་དང་མཐུན་པ། སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལས་བྱུང་བ་རེད་ཅེས་དཔལ་ས་སྐྱའི་བཙུན་མའི་མཐོ་སློབ་ཀྱི་མཁན་པོ་ཡེ་ཤེས་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་འདུག། ད་ལན་གྱི་མཁན་པོའི་མཚན་གནས་བཞེས་མཁན་མཁན་མོ་ཀུན་དགའ་འོད་མཚོ་ལགས་དང་ཀུན་དགའ་དཔལ་སྒྲོན་ལགས། ངག་དབང་དབྱངས་དགའ་ལགས་བཅས་ཡིན་པ་དང་། ཁོང་རྣམས་ཀྱིས་སྔར་ལོ་རྒྱུས་ཐོག་བྱུང་མ་མྱོང་བའི་མཚན་གནས་ཆེན་པོ་འདི་འདྲ་ཞིག་ཐོབ་པར་དགའ་སྐྱོ་གཉིས་ལྡན་གྱི་ཚོར་བ་ཞིག་བྱུང་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གལ་ཆེན་པོ་འདྲ་བ་དེ་རེད་ཟེར་རེད། ད་རེས་དེ་ཚོའི་དེ་དགོངས་གཞི་དེ་གལ་ཆེན་པོ་དེ་ག་རེ་རེད་ཟེར་དུས་ཚོ་བ། སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཟེར་རེད། ཨ་ནི་སྒེར་གྱི་ཟེར་རེད། སོ་སོ་སོ་རྒྱུད་ཀྱི་རིས་སུ་མ་ཆད་པའི་གི་ཟེར་རེད། ཨ་ནི་དེ་ཚོ་དེ་རེད་ཟེར་རེད། ཡུན་རིང་དུ་གནས་དགོས་ཀྱི་ཡོད་པ་ཡིན་ཙང་དེ་ཚོ་བ་སྤྱིར་སངས་རྒྱས་ཀྱི་བསྟན་པ་རེད། སྒེར་ཨ་ནི་སོ་སོ་ཆོས་བརྒྱུད་རིས་སུ་མ་ཆད་པ་ར་ཟེར་རེད། དེ་གནས་དགོས་ཀྱི་ཡོད་པ་ཡིན་ཙང་དེ་ཚོ་བ་དེ་རེད། གནས་པ་ལ་ཨ་ནི་ག་རེ་རེད་ཟེར་དུས་ཚོ་བ། དེ་བསླབ་གནས་བྱེད་ཡ་དང་ཟེར་རེད། དེ་ཚོ་ཚང་མ་དེ་དགོས་ཀྱི་ཡོད་པ་སོང་ཙང་དེ་ཚོ་ལ་ཨ་ནི་ད་ནི་མཐུན་རྐྱེན་འདྲ་བོ་དེ་རེད་ཟེར་རེད། གང་ལ་གང་འཚམ་ད་རེད། དེ་ཚོ་དེ་གི་ཡང་ཟེར་རེད། སེམས་ཤུགས་སྤར་ཡ་རེད། དེ་རེད། སོ་སོ་གི་ཨ་ནི་ད་དེ་འདྲ་ཅིག་ཟེར་རེད། སྒྲུབ་ཐུབ་ཡ་དང་ཟེར་རེད། ཁོང་རེ་དེ་ཚོ་ལ་དགོངས་གཞི་ཡོད་པ་ནང་བཞིན་ཟེར་རེད། སོ་སོ་གི་ཡང་ཟེར་རེད། གོ་སྐབས་འདི་གནང་བ་ནང་བཞིན་དེ་འདྲ་ཅིག་ཟེར་རེད། སྒྲུབ་དགོས་ཀྱི་འདུག་བསམ་བསམ་པ་གི་ བློ་དེ་ཚོ་སྐྱེ་བ་གི་ཆེད་དུ་ལ་ཟེར་རེད། དེ་རེད་དགོངས་གཞི་རྒྱ་ཆེན་པོ་ཅིག་མིན་འགྲོ་བསམ་ནས་དྲན་གྱི་ཡོད་ལ། བཙུན་མའི་བཤད་གྲྭ་བརྩེ་ཆེན་བཤད་སྒྲུབ་བསམ་གཏན་གླིང་འདི་བཞིན་ཕྱི་ལོ་2009་ལོར་གསར་འཛུགས་གནང་བ་ཞིག་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འོག་བཙུན་མའི་ཆོས་སྡེ་ཁག་ཏུ་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་བྱ་རྒྱུའི་གོ་སྐབས་བསྐྲུན་གནང་མཛད་ཡོད་པ་དང་། ད་བར་བཙུན་མའི་ཁྲོད་ནས་དགེ་བཤེས་མ་དང་སློབ་དཔོན་མ། མཁན་མོ་བཅས་མང་པོ་ཞིག་ཐོན་མུས་ཡིན་པ་རེད། སུད་སི་ཁུལ་དུ་ཕ་སྐད་གཙང་མའི་འགྲན་བསྡུར་ཐེངས་བདུན་པ་འཚོགས་པར་ས་གནས་ཀྱི་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་འཛིན་གྲྭ་དང་པོ་དང་གཉིས་པ། གསུམ་པ་བཅས་ཀྱི་གནས་ཚད་ཡོད་པའི་སློབ་ཕྲུག་ཚོས་མཉམ་ཞུགས་བྱས་ཡོད་ཅིང་། མཐུན་སྒྲིལ་གྱི་བརྗོད་གཞིའི་ཐོག་འགྲན་བསྡུར་བྱས་འདུག་སུད་སི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡིག་གཟུགས་འགྲན་བསྡུར་ཡིན་ན་འདྲ། དེ་ནས་བྲིས་རྩལ་འགྲན་བསྡུར། ད་བྲིས་རྩལ་ལ་ད་ང་ཚོ་ཨིན་ཇི་སྐད་ནང་ཀུའི་ཛི་ཞུ་གི་རེད་བ། ད་ནང་བཞིན་ཀློག་རྩལ་འགྲན་བསྡུར། ཡི་གེ་ཀློག་སྟངས། ཨ་ནི་ད་ནང་བཞིན་འདི་སྙན་ངག་གྱེར་འདོན་ལབ་དགོས་རེད། ཡང་ན་མིན་ན་སྙན་རྩོམ་སྐྱོར་ཡ་འདྲ་བོ་དང་། ནུབ་ཕྱོགས་ནང་ད་ལྟ་འཚར་ལོངས་གནང་བཞིན་པའི་བོད་རིགས་བུ་ཕྲུག་ཚོའི་བསམ་བློའི་གོ་རྟོགས་གོང་འཕེལ་བཏང་བ་དང་ཆབས་ཅིག་སློབ་ཕྲུག་ཕན་ཚུན་འབྲེལ་བ་ཡར་རྒྱས་བཏང་པའི་རྨང་གཞིའི་འོག་སློབ་ཕྲུག་ཧུར་བརྩོན་ཅན་ཚོར་ལེགས་གསོ་དང་། དེ་བཞིན་མཉམ་ཞུགས་གནང་མཁན་སློབ་ཕྲུག་ཚང་མར་བསྔགས་བརྗོད་རྟགས་མར་ཕུལ་བའི་ལམ་ནས་བོད་ཡིག་སྦྱང་བརྩོན་དགོས་པའི་སྐུལ་མ་ཞུ་རྒྱུ་འདི་ནི་ཐེངས་འདིའི་འགྲན་བསྡུར་གྱི་དམིགས་ཡུལ་ཡིན་ཅེས་དང་། དེ་བཞིན་ཕ་སྐད་གཙང་མའི་འགྲན་བསྡུར་གྱི་སྐུ་མགྲོན་གཙོ་བོ་ས་གནས་སྐུ་ཚབ་དོན་གཅོད་ནས་བོད་སྐད་བོད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་རྒྱུ་འདི་ནི་ལས་འགན་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་གནང་གི་ཡོད་ཅེས་འགྲེལ་བརྗོད་གནང་དོན་དུ། གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ང་ཚོ་བར་ལམ་དེ་བོད་རིགས་ཀྱི་ཚོགས་པའི་གི་ཚོགས་འདུ་རེད། ད་ག་ནང་བཞིན་ཡུ་རོབ་བོད་རིགས་ཚོགས་པའི་གི་ཚོགས་འདུ་རེད། དེ་འདྲའི་སྐབས་ལ་སྐད་ཡིག་འདིའི་སྐོར་ལ་ཞེ་དྲག་གི་ང་ཚོ་ཨ་ནི་གལ་ཆེན་པོ་ཡིན་པའི་གི་གྲོས་ཆོད་བཞག་ཡོད་རེད་ལ། ཨ་ནི་ང་ཚོ། དེ་འདྲ་སོང་ཙང་རྒྱུན་དུ་ཕ་མ་གཉིས་ནས་འགན་འཁུར་བཞེས་ཏེ་ཉིན་རེའི་འཚོ་བའི་ཁྲོད་ཟ་སྟངས་སྡོད་སྟངས་འགྲོ་སྟངས་གསུམ་དྲིན་ཆེན་ཕ་མའི་བསླབ་བྱ་ཡིན་ཞེས་པའི་དཔེ་ལྟར་རང་གི་བུ་ཕྲུག་ཚོར་བོད་སྐད་ཀྱི་ཐོག་ནས་ལམ་སྟོན་གནང་རྒྱུ་འདི་ཤིན་ཏུ་གལ་འགངས་ཆེ་པོ་འདུག་དེ་བཞིན་འབྲེལ་ཡོད་དོན་གཅོད་ལས་ཁང་ནས་རམ་འདེགས་ཞུ་རྒྱུ་འདི་ནི་འོས་འགན་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ཅེས་དང་། དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་བོད་རིགས་བུ་ཕྲུག་ཚོར་བོད་སྐད་དང་བོད་ཡིག་སློབ་ཁྲིད་གནང་རྒྱུ་དེ་ནི་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་གནང་གི་ཡོད་པའི་སྐོར་ལ་འགྲེལ་བཤད་འདི་འདྲ་ཞིག་གནང་བྱུང་། བོད་ནང་ལ་རྒྱ་མི་དམར་པོའི་གཞུང་གིས་ཨ་ནི་སྤུ་གུ་ལོ་4་ཡན་ཆད་ནས་བྱས་ནས་ཨ་ནི་ཕྱི་ལོགས་སློབ་གྲྭ་ལ་བཏང་བྱས་ནས་ཕ་མའི་གི་ནང་ལ་ཉར་ཆོག་གི་མེད་དུས་ཙ་ནས་ཨ་ནི་བོད་ཀྱི་སྐད་ཡིག་ལ་ཉེན་ཁ་དེ་ཤུགས་ཆེ་རུ་ཕྱིན་ཡོད་རེད། དེ་བྱེད་དུས་ང་ཚོ་ཨ་ནི་བོད་ཀྱི་ཕྱི་ལ་བཞུགས་མཁན་བོད་མི་ཚོས་ཀྱིས་ཨ་ནི་དེའི་སྒང་ལ་ཨ་ནི་སྐུ་ལས་སྐྱོན་དགོས་ཀྱི་འདུག་དེའི་སྒང་ལ་ཐུགས་སྣང་ཤུགས་ཆེན་པོ་གནང་དགོས་ཀྱི་འདུག་དེ་འདྲ་སོང་ཙང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་འཁུར་བླངས་ཏེ་ལོ་འདི་ཧྲིལ་པོ་བོད་ཀྱི་སྐད་ཡིག་གི་ལོ་ཞིག་ལ་ངོས་འཛིན་གྱིས་ཚོགས་ཆུང་སོ་སོའི་ནང་བོད་སྐད་བོད་ཡིག་འགྲན་བསྡུར་གྱིས་མཚོན་པའི་བྱེད་སྒོ་འདྲ་མིན་སྤེལ་འགོ་ཚུགས་ཏེ། དེ་རིང་འགྲན་བསྡུར་དེ་ཡང་དེའི་ཆ་ཤས་ཤིག་རེད་ཅེས་དང་། དེ་བཞིན་ཕ་སྐད་གཙང་མའི་འགྲན་བསྡུར་ལ་མཉམ་ཞུགས་གནང་མཁན་གྷ་ལ་རུ་སི་ཚོགས་ཆུང་གི་བོད་ཡིག་སློབ་གྲྭའི་དགེ་རྒན་ཚེ་སྐྱིད་ལགས་ནས་དགོངས་ཚུལ་གསུངས་དོན་དུ། བོད་ཡིག་སྦྱང་ཡས་ལ་གལ་ཆེན་པོ་རེད། ག་ཅི་ལབ་ན་བོད་ལ་ཡིན་ན་བོད་ཡིག་དེ་སྦྱང་ཡས་ལ་ཡིན་ད་སྦྱང་འདོད་ཡོད་ནའི་ཐོབ་ཐང་དེ་ཡོད་མ་རེད་པ། ད་རང་དབང་ལུང་པ་ཡོད་དུས་ཙམ་པ་ང་ཚོ་བོད་ཡིག་སློབ་གྲྭ་བོད་ཡིག་དེ་སྦྱང་ཡས་ལ་གལ་ཆེན་པོ་རེད། ཨ་ནི་དེའི་སྒོ་ནས་ཨ་ནི་ང་ཚོ་གི་དགེ་རྒན་ངོས་ནས་ཨ་ནི་དེ་ཚོ་སྤུ་གུ་ལ་སེམས་ཤུགས་སྐྱེ་ཡས་ཆེད་དུ་ཨ་ནི་ལས་རིམ་ག་རེ་ཡིན་ནའི་ཨ་ནི་གོ་སྒྲིག་བྱེད་ཡས་ལ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བཞིན་ཕ་སྐད་གཙང་མའི་འགྲན་བསྡུར་བྱེད་སྒོའི་ནང་མཉམ་ཞུགས་གནང་མཁན་བུ་ཕྲུག་གཉིས་ཀྱི་ཨ་མ་ལྷ་མཛེས་ལགས་ནས་དགོངས་ཚུལ་གསུངས་དོན་དུ། སྤུ་གུ་ལ་འདི་ཚོ་ང་ཚོ་གི་རིག་གཞུང་འདི་བཅས་འདི་ད་བསླབ་ནས་སློབ་གྲྭ་ལ་བཏང་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གོང་ས་མཆོག་གིས་ག་དུས་ནས་གསུང་གི་ཡོད་རེད། སོ་སོ་གི་སྐད་ཡིག་འདི་མ་བརླག་པ་བྱེད། རིག་གཞུང་འདི་མ་བརླག་པ་བྱེད། ག་དུས་ནས་ད་ཕྱིའི་ལུང་པ་ལ་ཡིན་ན་འདི་གལ་ཆེ་ཤོས་ད་གཙོ་བོ་ཆེ་ཤོས་འོ་འདི་རང་མཐོང་གི་འདུག་ར། ཨ་ནི། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྒྲིག་ཁོངས་སུ་གཟའ་མཇུག་བོད་ཡིག་སློབ་གྲྭ་22་ཡོད་པ་དང་། སློབ་གྲྭར་མཉམ་ཞུགས་གནང་མཁན་སློབ་མ་ཁྱོན་བསྡོམས་400་ལྷག་ཙམ་ཡོད་འདུག་དེ་བཞིན་ཕ་སྐད་གཙང་མའི་འགྲན་བསྡུར་ཐོག་མར་སྤྱི་ལོ་2011་ལོ་ནས་འགོ་འཛུགས་ཀྱིས་ལོ་ལྟར་ཐེངས་རེ་གནང་སྲོལ་ཡོད་ཀྱང་། བར་དེར་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ལོ་གཉིས་གནང་ཐུབ་མེད་ཀྱང་། འདི་ལོ་སླར་ཡང་འགོ་འཛུགས་ཀྱིས་འགྲན་བསྡུར་མའི་མཐུན་སྒྲིལ་ཡིན་ཅེས་སློབ་མ་ཚང་མར་བྱ་དགའ་དང་ཆབས་ཅིག་རྟགས་མ་རེ་གནང་སོང་། སུད་སིའི་བོད་ཡིག་སློབ་གྲྭ་ཁག་གི་འགྲན་བསྡུར་ཐེངས་བདུན་པ་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་བོད་ནང་གི་སྒྱུ་རྩལ་བ་ཚེ་དབང་ལྷ་མོ་ལགས་དང་ཆོས་སྐྱིད་ལགས་ཀྱིས་བླངས་པའི་གླུ་གཞས། དྲན་པའི་རྒྱབ་རི་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།